བདེ་ལེགས། ད་ང་ཨིན་ཇི་ཆུང་ཞིག་ཀློག་ཨེ་ད། ད་ང་ནི་ང་ཨིན་ཇི་ཆུང་དང་ཤེས་ཀྱི་ཧོ་ལ་མེད་ད། ཨིན་ཇི་ཡི་གེ་ཧོ་ལ་ཀློག་སྟངས་ཤེས་ཀྱི་མེད་ད། ད་ད་ག་ཀློག་ཤེས་ད། ད་ག་ཀློག་ཤེས་ད། Oh my God, who the hell cares? ཚང་མ་ལོ་ལྟ་ལྟ་གནང་ལོ། ད་ང་ད་ལྟ་ཀློག་འགོ་ཚུགས་ཀྱི་ད་ལོ། ད་འདི་སྒྲུང་འདི་མིང་ལ་The Ugly Duckling. Once upon a time, the egg, the duck, the ugly duckling, the mother duck is A few moments later. The egg seven. 何？お前はもう死んでいる。 The duck, the ugly duckling. The mother duck, you are ugly. Go away. The ugly duckling met a girl. You are ugly, said the girl. Go away. The ugly duckling met a cat. You are ugly. Go away. The ugly duckling met a rabbit. You are ugly, said the rabbit. Go away. The ugly duckling said bye. You are ugly. Go away. The ugly duckling met the boys. You are ugly, said the boy, said the girl, said the boy, said the girl. You could, you want, you want. You are ugly. Go away. The ugly duckling, the swans. The swans. Swans. The ugly, the you are beautiful. Said the swans. Beautiful. Swans, swans beautiful. Bye bye. ཚང་མ་ང་ཡག་པོ་ཀློག་སོང་། ཁྱེད་ལ་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། སྐུ་མཁྱེན་སྐུ་མཁྱེན་ལ། ཁྱེད་ལ་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ལ། སྐུ་མཁྱེན་སྐུ་མཁྱེན་ལ། Oh my God! Wow! འདི་ཐུང་དུ་ཡོད་ལས་ལོག་ཏུ་གཉིད་བཅུག་ཏུ་ཟ། ཡོད་གཉིད་བཅུག་ཏུ་ད། ད་ཁོ་གཉིད་བཅུག་ཡོད་ན་ཁོ་གདོང་ཉུལ་ཨ་ནི་ཁོ་གཡུག་བྱས་མ་རེད། ཨ་ཁོ་ཡིན་ན་ང་ན་ནི་ཁོ་གཉིད་བཅུག་ཏུ་འགྱོ་ན་ཚ་ད་ད། ཨ་ད་ད་ལགས་དེ་བྱུང་ནི། ད་ངང་པ་གཞན་པ་དེ་ཡོད་ད་འོ་འདི་ཚོ་ཁོ་ཡོད་གཉིད་བཅུག་ཏུ་ལས་ས་ཁོ་ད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 ་སེམས་ན་ཧ་གོ་ད་ཁོ་ད་གཉིད་བཅུག་ཡོད། ད་ཁོ་ད་ཆུ་ལ་ལྟ་ས། ཧོན་ཆིན་ནི་ད་ཁོ་རང་ཁོ་རང་སེམས་ནང་ལ་ཡོད་གཉིད་བཅུག་ཡོད་པ་ཧ་གོ་ད། ད་བ་ཕྱུགས་ད་ཡོད་ག་རེ་ད་ཞི་མི་ད་ཚང་མ་ཧང་སང་ལ་ཨ་ནི་ཁོ་ཚང་མ་ཡོད་ད་ངང་པ་གཞན་པ་དེ་ཚོ་ཁྱོད་ཚོ་ང་མཉམ་འགྲོ་གས་ཁྱོད་ང་མཉམ་འགྲོ་གས་ལ་ཧོ་ཨོ་ལ་ཨ་ནི་ཁོ་ཚང་མ་གནམ་འཕུར་ནས་འགྲོ་ད་མ་གཞི་ཁོ་གནམ་ལ་འཕུར་མཁན་ངང་པ་དེ་རེད་དོ་ལ་ཨ་ནི་ཡ་ཁོ་ཚང་ཨ་ནི་ཡ་ད། བ་ཕྱུགས་དང་ཁོ་ཚང་མ་ཧང་སང་དང་ཁོ་ཡོད་གཉིད་བཅུག་འདུག་ལ། ཁོ་ཡོད། ཁོ་རང་ཁོ་ད་ད་སེམས་ནང་ཁྱེར་ཁོ་རང་གཉིད་བཅུག་ཡོད་པ་དང་། ད་ཁོ་རང་གཉིད་བཅུག་ཡོད་པ་ཁོ་རང་མཛེས་མ་ཡོད་པ་དང་ཁོ་རང་ད་གཟུགས་པོ་རྣམ་པ་མཛེས་མ་འདི་ཡོད་ད་ཧོ་འདི་བཅུག་ཡོད་པ་དང་ཨ་ནི་ཁོ་རང་ཁོ་རང་ཧ་གོ་མེད། ཨ་ནི་ཁོ་རང་ཚོ་ཡོད་གནམ་ལ་འཕུར་དུས་འདུག་ད་ཨ་ནི་བྱུང་རྫོགས་སོང་ཨ་ནི་བཱའི་བཱའི་ལ། འདི་ཆུང་འདི་རེད་ད་ད་ཨག་ལི་ཇག་ལི་རེད་བཱའི་བཱའི། ཚང་མ་ལ་ང་ཡག་པོ་ཀློག་ས། ང་ལ་subscribe, share, love. Bye bye.